འདི་ང་ཚོས་མཐོང་བསྡད་ཡག་གི་ལྷ་ཁང་འདི་ལ་ད་སྲས་མཁར་དགུ་ཐོག་ཞུ་དགོས་པ་རེད། སྲས་མཁར་ཟེར་ན་ད་བུ་གི་ཞེ་ས་རེད། ད་བླ་མ་དཔོན་པོ་གི་བུ། དེ་འདྲ་གི་ཞུ་དགོས་ལ་ཡང་སྲས་ཟེར་དགོས་པ་རེད། མཁར་ཟེར་ན་ད་དེ་སྡོད་སའི་ཁང་པ་ལ་མཁར་ཟེར་གི་ཡོད་རེད། དགུ་ཐོག་ཟེར་ན་ད་ཐོག་སོ་རིམ་པ་དགུ་ཡོད་པ་དེ་འདྲ་ཞིག་ད་འདི་སུས་བཞེངས་པ་རེད་ཟེར་ན་ད་རྗེ་བཙུན་མི་ལ་རིན་པོ་ཆེ་གིས་དེ་འདྲ་བཞེངས་གནང་བ་ཞིག་རེད། ད་རྗེ་བཙུན་མི་ལ་རས་པས་དེ་འདྲ་བཞེངས་དགོས་ཡ་རྒྱུ་མཚན་ག་འདྲ་རེད་ཟེར་ན་ད་བླ་མ་མར་པའི་བཀའ་ནང་བཞིན་བྱས། བླ་མ་མར་པའི་བཀའ་ནང་བཞིན་བཞེངས་དགོས་ཡ་རྒྱུ་མཚན་དེ་ག་འདྲ་རེད་ཟེར་ན་ད་རྗེ་བཙུན་རིན་པོ་ཆེ་འདི་ད་ཚེ་སྟོད་ལ་ཕར་ཅིག་མཐུ་དང་སེར་བ་ཕབ་ནས་ད་མི་མང་པོ་བསད་རྨས་བཏང་ཡ། སྲོག་ཆགས་མང་པོ་བསད་པའི་སྡིག་པ་ལ་འགྱོད་པ་སྐྱེས། དེ་འདྲ་ཅིག་གི་ཐོག་ནས་ཁོང་ཆོས་བྱེད་ཡ་ལ་ད་སེམས་ཤུགས་ཆེན་པོ་ཅིག་ཡོད་པའི་སྐབས་ལ། ད་བླ་མ་རོང་སྟོན་ལྷ་དགའི་ལུང་བསྟན་ནས། ད་ཁྱོད་ཁོ་གྲོ་བོ་ལུང་གི་དགོན་པ་ན་སྒྲ་སྒྱུར་མར་པ་ལོ་ཙཱ་བྱ་བ་ཞིག་ཡོད་རེད། དེ་སྐུ་མདུན་ལ་ཕྱིན་ནས་ད་ཁྱོད་ཆོས་བྱེད་ལས། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། དུས་གསུམ་སངས་རྒྱས་ཀྱི་ངོ་བོ། ལུང་རྟོགས་དམ་ཆོས། ད་དེ་འདྲ་གི་ལུང་བསྟན་བྱས་པ་ལ་བརྟེན་ནས་ཁོང་གནས་འདི་ན་ཕེབས་པ་རེད། གནས་འདི་ན་ཕེབས་ནས་ད་ཡར་གྲོ་བོ་ལུང་ལ་ཕེབས་པ་རེད། གྲོ་བོ་ལུང་ལ་ཕེབས་པའི་སྐབས་སུ་ད་སྒྲ་སྒྱུར་མར་པ་ལོ་ཙཱ་དང་ཡུམ་བདག་མེད་མ་གཉིས་ཀ་ལ་ད་དེ་འདྲ་གི་ཅིག་རྨི་ལམ་གྱི་ལུང་བསྟན་བྱུང་ནས། ད་མ་འོངས་པ་ལ་ཡ་ཅིག་བསྟན་པ་ལ་ཕན་པའི་གང་ཟག་དམ་པ་ཅིག་ཡོང་ཡ་ཧ་གོ་ནས། ད་དེ་ཉིད་མར་པ་ལོ་ཙཱ་ད་ཞིང་རྨོ་བོ་གི་ད་འདིའི་སྐབས་སུ་ཡིན་ན་ཞིང་རྨོ་ཞིང་བརྐོ་བ་དེ་འདྲ་བྱེད་དགོས་རེད། ཁོང་དེ་འདྲ་ཅིག་ཞིང་བརྐོ་བའི་ཆེད་དུ་མར་ཕེབས་ཡོང་། དེ་ཚོ་གནང་བསྡད་རེད། དེ་དུས་རྗེ་བཙུན་རིན་པོ་ཆེ་ད་དེ་ནང་ཕེབས་བྱས་ཁོང་ཡབ་སྲས་གཉིས་མཇལ་རེད། ད་མཇལ་མ་ཐག་དུས་ཀྱི་ཚེ་འདི་གི་སྣང་བ་འགྱུར་བའི་གི་དེ་འདྲ་བྱུང་བ་རེད། དེ་ནས་ད་ང་སྒྲ་སྒྱུར་མར་པ་ལོ་ཙཱ་ཟེར་བ་ཅིག་ཡོད་རེད་ཟེར་གྱི་འདུག་དེ་མཇལ་མཁན་ཡིན། རོགས་བྱེད་རོགས་བྱེད་ཅེས་ཞུ་དུས། ཨོ་ད་ཁྱོད་ཀྱིས་འདི་ཞིང་ཁ་འདི་ཡག་པོ་ཅིག་བརྐོས། འདི་བྱས་བཞག་ད་ཨ་ནི་ངས་རོགས་བྱེད་དགོས་གསུངས་པ་རེད། དེ་ནས་རྗེ་བཙུན་གྱིས་ཅིག་ཞིང་ཁ་དེ་ཚོ་བརྐོ་རོགས་གནང་ཅིག་བརྐོ་རོགས་གནང་ཅིག་བྱས་ནས། དེ་ནས་ཁོང་གི་ཞག་གི་གཡོག་ལ་དེ་ནས་ཆང་ཅིག་སྦས་བཞག་ཨོ་གསོལ་ཆང་རེད། ད་འདི་གནང་། ཨོ་ད་ཁྱོད་ལས་ཀ་དགོས་པ་འདུག་དེ་ཡག་པོ་ཞིག་བརྐོས་ཤོག་ཨ། དེ་ནས་ངས་ལན་ཆད་ཡོང་གསུངས་བྱས་མར་པ་ཡར་ཕེབས་སོང་རེད། དེ་འདྲས་ད་ཁོང་གི་ཞིང་དེ་ཆ་ཚང་བརྐོས་བྱས། དེ་འདྲས་བྱས་ནས་དེ་ནས་ད་མར་པ་ཐུགས་མཉེས་པ་བྱུང་བྱས། དེ་འདྲས་བྱུང་བ་རེད། དེ་དུས་ཞིང་དེ་ད་བླ་མའི་མཐུན་རྐྱེན་གྱི་ཞབས་ཏོག་ཏུ་བྱུང་དུས་མཐུན་རྐྱེན་གྱི་ཞིང་ཁ་ཟེར་བ་ད་དེ་འདྲས་ཀྱི་མཚན་གསོལ་འདུག་བ། ཁ་ཤས་ཀྱིས་རྟེན་འབྲེལ་གྱི་ཞིང་ཁ་ཡང་ཟེར་བ། ཡབ་སྲས་ཀྱི་རྟེན་འབྲེལ་གྱི་ཞིང་ཁ། ད་རྣམ་ཐར་ཁ་ཤས་ནང་ལ་ཟླ་བ་གཅིག་ཙམ་བརྐོས་པ་རེད་དེ་འདྲས་འཁོད་འདུག་ད་ཕལ་ཆེར་ཞིང་གཅིག་བརྐོ་དགོས་དུས་དུས་ཚོད་ངེས་ཅན་ཅིག་དགོས་རེད་བ། ད་དེ་ནས་རྗེ་བཙུན་མར་པ་དངོས་སུ་མཇལ་ནས། ད་ང་ཚང་ལ་སྟོད་ནས་ཡོང་བའི་སྡིག་པོ་ཆེ་ཅིག་ཡིན། དེ་ཡིན་དུས་ད་ཆོས་གནང་རོགས་བྱེད། ལྟོ་གོས་གཏམ་གསུམ་ཡང་གནང་རོགས་བྱེད། ལུས་ངག་ཡིད་གསུམ་འབུལ་གྱི་ཡིན་ཞུ་དུས་མར་པས་ཚང་མ་ཡོང་གི་མ་རེད། ཡང་ན་ཆོས་འདོམས། ངས་ཆོས་གནང་། ལྟོ་གོས་གཞན་ནས་འཚོལ། ཡང་ན་ལྟོ་གོས་ངས་སྤྲད། ཆོས་གཞན་ནས་འཚོལ་གསུངས་ཏེ། ད་ང་ཆོས་ཀྱི་ཆེད་དུ་ཡོང་པ་ཡིན། ལྟོ་གོས་སོ་སོ་གིས་འཚོལ་གྱི་ཡིན་གསུངས། རྗེ་བཙུན་རིན་པོ་ཆེ་གིས་ད་འདི་ལུང་པ་སྟོད་སྨད་ཚང་མ་ལ་ཕེབས་ཤིག་གླུ་བླངས་བྱས། ད་ཁོང་གླུ་དེ་འདྲ་མཁས་པ་ཆེན་པོ་རེད། དེ་ཡིན་དུས་གླུ་བླངས་བྱས་ནས་རྦད་དེ་ཁོ་རང་གི་ལོ། ད་ལོ་རྒྱུས་ཁ་ཤས་ནང་ལ་དགུ་ཟེར་བ་རེད། ཁ་ཤས་ནང་ལ་དྲུག་ཟེར་བ་རེད། ལོ་དྲུག་ཟླ་སྟོང་བརྒྱད། འོ་དེ་གི་ནང་ལོགས་ལ་ཐེངས་གཅིག་གཉིས་ཀྱི་མ་གཏོགས་བླ་མ་གི་ཟ་མ་ཟ་མ་མྱོང་པའི་དེ་འདྲས་ཀྱི་ཁོ་རང་གི་ཟ་མ་མཐུན་རྐྱེན་སོ་སོ་གིས་བསྒྲུབས། དེ་ནས་བླ་མའི་བཀའ་བཞིན་དུ་ད་དཀའ་སྤྱད་ཀྱི་ཉམས་ལེན་བྱེད་ཡོང་དུས་རེད། ཉམས་ལེན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་སྦྱང་པ་བྱེད་དགོས་རེད། སྦྱང་པ་བྱེད་པ་ལ་ད་མར་པ་གི་སྲས་འཇོག་སའི་གི་ཆེད་རྟེན་འབྲེལ་དང་རྗེ་བཙུན་གྱི་སྡིག་པ་སྦྱང་བའི་གི་ཆེད་དུ་ད་མཁར་ཟླུམ་པོ་ཨ་ནི་གྲུ་གསུམ་ཟླ་གམ་གཟུགས་དེ་འདྲས་རེ་རེ་བཞེངས། ཡང་མར་བཤིག་བཅུག་ཨོ་དེ་འདྲས་ཀྱི་དཀའ་ལས་མང་པོ་བསྐྱོན་པ་རེད། ད་དེ་ཚོ་གི་ཤུལ་ཚང་མ་ད་ལྟ་དེ་ཡང་མཇལ་ཡ་ཡོད་རེད། དེའི་རྗེས་ལ་ད་འདི་ནང་ལ་ཡང་མཁར་དགུ་ཐོག་དེ་འདྲས་ཅིག་བཞེངས་ཡ་གཏན་འཁེལ་གནང་། ཨོ་ད་གཏན་འཁེལ་གནང་ནས་ད་འདི་བཞེངས་བཅུག་པ་རེད། དེ་བཞེངས་ནས་ད་འདི་གི་ས་རྡོ་ཤིང་ཚང་མ་རྗེ་བཙུན་རིན་པོ་ཆེ་མི་གཅིག་གིས་སྐུ་ལས་བསྐྱོན་བཞག་པ་རེད། ད་ཐོག་སོ་བརྒྱད་བར་དུ། ཁོ་རང་རང་སྐུ་ལས་བརྒྱབ། དེ་ནས་དེ་ཁྱམས་ཀ་བ་12དང་བཅས་པ་ཚང་མ་རྗེ་བཙུན་རིན་པོ་ཆེ་གིས་ཨོ་དེ་འདྲའི་མི་གཅིག་གིས་བཞེངས་བཞག་པ་དེ་འདྲ་རེད། དེ་ཡིན་དུས་ད་ཁོང་གི་སྙིང་རུས་དེ་འདྲ་དཔེ་མི་སྲིད་པ་རེད་བ། བླ་མའི་བཀའ་བཞིན་སྒྲུབ་ཡག་རང་གི་དམ་པའི་ཆོས་ལ་ཡིད་ཆེས་བྱེད་ཡག་རང་གི་ཕུགས་བསམ་སྒྲུབ་ཡག་དེ་འདྲས་ཅིག་གི་ཡིད་ཆེས་ཀྱི་ཆེད་དུ་འབད་པ་ཆེན་པོ་བྱས། འདི་གི་བཞེངས་པའི་སྐབས་ལ་ ད་རྒས་པ་ཡིན་ན་ལན་གསུམ་དེ་འདྲའི་སྡོད་པའི་གི་ད་ལོ་རྒྱུས་ཡོད་རེད། འོ། དེ་ཡར་རེ་རེ་བཞིན་མར་རེ་རེ་བཤིག་པའི་ལོ་རྒྱུས་མང་པོ་ཡོད་རེད། ད་ལྷག་པར་དུ་འདིའི་སྐབས་སུ་ཡིན་ན་ཡང་ཐུགས་སྲས་ཞལ་ཐང་གི་རྡོ་ཆེན་པོ་གཅིག་ཁྱེར་ཡོང་བྱས། དེ་ཡི་རྩིག་རྨང་ནས་བྱས་བཞག་པ་དེ་ཚུར་བཏོན་བྱས། ས་ས་མེད་རྡོ་རྡོ་མེད་ལས་སྐྱེས། ཡང་བསྐྱར་རྗེ་བཙུན་རང་གིས་ཚུར་ཁྱེར་ཡོང་དུས་སྔོན་མ་མི་ལའི་གྱད་རྡོ་ཟེར་དེ་འདྲ་མཇལ་ཡོད། ད་དེང་སང་རྩིག་པའི་ནང་ལོགས་ལ་ཕྱིན་བྱས་མཇལ་ཡ་མི་འདུག་བ། འོ་ད་དེ་འདྲས་ཅིག་གི་ཐོག་ནས་རྗེ་བཙུན་གྱིས་བཞེངས་པ་རེད། ད་རྗེས་ཀྱི་ཡ་དེ་སྒང་ལ་གསེར་དང་པིམྦ་དང་དེ་ཚོ་ཚང་མ་རྗེས་སུ་དེ་འདྲས་གནང་བཞག་པ་རེད་བ། དེ་མ་གཏོགས་ཚང་མ་རྗེ་བཙུན་རིན་པོ་ཆེ་གིས་དེ་འདྲས་བཞེངས་བཞག་པ་རེད། དེ་འདི་ད་སྲས་མཁར་དགུ་ཐོག་ཞེས་བྱ་བ་འདི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་བྱས་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནས་བོད་ཀྱི་ད་མཁར་གྱི་རིག་གནས་ནང་ལོགས་ལ་བྱས་ན་ད་དེང་སང་མཁར་འདི་མ་གཏོགས་ཡོད་མ་རེད། ལྷོ་བྲག་ཁུལ་ལ་མཁར་མང་པོ་ཡོད་རེད་དེ་ད་ཚང་མ་ཉམས་སོང་རེད། འདི་མཁར་འདི་ལ་བརྟེན་ནས་ལོ་1000་ཡན་ཆད་ཀྱི་བོད་ཀྱི་མཁར་གྱི་འཛུགས་སྐྲུན་དེ་ཚོ་ཚང་མ་ད་ང་ཚོ་རྟོགས་ཐུབ་ཀྱི་རེད། དེ་ཡིན་དུས་ད་འདི་དཔེ་མི་སྲིད་པ་རེད། ང་ཚོ་རླབས་ཆེན་གྱི་སྙིང་སྟོབས་མཚོན་ཡ། ང་ཚོ་ཅི་འདྲ་ཅིག་ཡིན་ན་སོ་སོ་གི་ཕུགས་བསམ་འགྲུབ་ཡག་གི་ཆེད་དུ་དཀའ་ངལ་ག་འདྲ་ཡང་མི་སྐྲག་པར་འབད་བརྩོན་བྱས་ན་དེ་ཉིད་འགྲུབ་ཐུབ་ཡག་འོ་ཡ། རང་གི་ལུས་སེམས་རྣམ་པར་དག་པར་བྱ་བའི་ཆེད་དུ་འབད་བརྩོན་བྱས་ན་འགྲུབ་རྒྱུ་ཡོད་པའི་ད་དེ་འདྲས་ཀྱི། དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། འོ་འདི་ལྟ་བུ་ཅིག་གི་ལེགས་པར་གྲུབ་པ་ལ་བརྟེན་ནས། རྗེ་བཙུན་རིན་པོ་ཆེ་ལ་ད་རྗེ་བཙུན་མར་པ་ལོ་ཙཱ་གིས་ཇོ་བོ་ལུང་གི་ཡར་སྟོད་དེ་ན་ཡོད་རེད། ནཱ་རོ་ཟངས་ཕུག་ལས་ད་དམིགས་བསལ་གྱི་ནི་ཆོས་དེ་ཚོ་ཚང་མ་གནང་བྱས། ཨ་ནི་ཡབ་སྲས་ལྷན་ཅིག་ཏུ་ཟླ་བ་གཅིག་ལྷག་ཙམ་དེ་འདྲའི་སྒྲུབ་པ་ཉམས་ལེན་མཛད་པ། དེ་འདྲས་ཀྱི་ལོ་རྒྱུས་ཡིན་ན་ཡོད་རེད། ཅི་རེད་ཟེར་ན་ཡང་དབེན་པ་བསྡད་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན་ད་ང་ཚོ་ལུས་སེམས་གཉིས་ཀ་ཐུལ་བའི་སངས་རྒྱས་ཀྱི་ཆོས་ཅིག་སྒྲུབ་དགོས་ན། དབེན་པ་མ་བསྟེན་ན་ཟང་ཟིང་གི་འཁོར་བ་གི་ནང་ལོགས་ལ་སྒྲུབ་ཐབས་མེད་པ་ཞིག་རེད། དེ་ཡིན་དུས་དབེན་པ་བསྟེན་ཡ་དེ་ཆགས་རེད། དེ་རྗེ་བཙུན་རིན་པོ་ཆེ་ད་སྐུ་ཚེ་ཁོ་རང་རི་ཁྲོད་ལ་བཞུགས་དགོས་ཡ་རྒྱུ་མཚན་ཡང་། དབེན་པ་མ་བསྟེན་ན་སེམས་ནང་ལ་གནས་མི་ཐུབ་པ་འཁོར་བ་ལ་འཁྱམས་འགྲོ་ཡ། ཉེན་ཁ་ཡོད་རོ། བག་ཆགས་ངན་པ་གོམས་པ་དེ་ལས་ཡར་འཁྱིད་པའི་ཆེད་དུ་དེ་ནས་དབེན་པ་རང་ལ་བརྟེན་བྱས། རི་ཁྲོད་རྐྱང་འགྲིམ་ཡག་གི་རྒྱུ་མཚན་ཡང་དེ་འདྲས་ཀྱི་འདྲ་འདྲ་རེད། ད་ཕྱིས་སུ་བཀའ་བརྒྱུད་ཀྱི་བསྟན་པ་དེ་ཤུགས་ཆེན་པོ་ཅིག་དར་ཡོང་བྱས། ཨ་ནི་དེ་སྲས་མཁར་དགུ་ཐོག་ནས་རིམ་པས་རིམ་པས་རྒྱ་སྐྱེད་བཏང་བྱས། ཨ་ནི་རྗེ་སངས་རྒྱས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་བཞེངས་ནས་ད་ད་ལྟ་གི་རྣམ་པ་འདི་ཆགས་སོང་རེད། དེར་མ་གཏོགས་ཅིག་གིས་ཐོག་མར་རྗེ་བཙུན་རིན་པོ་ཆེ་བཞེངས་དུས་འདི་ས་སྟོང་གཅིག་གི་སྒང་ལ་ཡང་མཁར་གཅིག་བཞེངས་བསྡད་པ་དེ་འདྲས་ཀྱི་རྣམ་པ་ཅིག་རེད། དེ་ཡང་ང་ཚོ་ལོ་རྒྱུས་ཀྱི་གོ་རིམ་དེ་ཚོ་ཤེས་དགོས་རེད། དེ་འདྲས་ཅིག་ནས།